ཨོ་རི་ས་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཨ་ནི་གཟིགས་སྐོར་ཅིག་ཕེབས་དུས་ཙམ་པ་སྐད་ཆ་མང་པོ་ཞིག་འདུག་ཨ། སྐད་ཆ་མང་པོ་ཞིག་འདུག་ཨ། ད་ལི་ཡ་ཆབ་སྲིད་ཀྱི་དབུ་ཁྲིད་ས་གནས་ས་ཐོག་ནང་ལ་སླེབས་ཡོང་དགོས་རེད་ཟེར་དུས་ཙམ་པ་ས་གནས་འཐུས་མི་ཚོ་གིས་ངེས་པར་དུ་སང་ཉིན་འདི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཕེབས་བསུ་ལ་བཅར་མ་ཐུབ་ན་དེ་ལ་ཡང་ཆད་པ་ཡོད་ད་བྱས་བྱས་བཀའ་བཏང་ཅིག་ཨ་ནི་མི་འདི་ཚོ་ད་སྙིང་རྗེ་གཞིས་ཆགས་ཨོ་རི་ས་འདྲ་པོ་བྱས་ན་མི་གཞིས་ཆགས་ཐབས་སྐྱོ་པོ་འདྲ་པོ་ཅིག་ད་ག་ས་སྐྱོ་པོ་འདྲ་པོ་ཅིག་རེད། ཨ་ནི་སོང་ཙང་དེ་འདྲས་ཀྱི་སྟེང་ལ་མི་མང་ཚོ་ལ་ཡང་ཆད་པ་ཡོད་ཟེར་ཡོང་དུས་ཆད་པ་ལ་ཡང་སྐྲག་བྱས་ཡོང་བསྡད་མཁན་དེ་འདྲས་མང་པོ་ཞིག་འདུག་ཨ། ད་འདི་ག་བར་འགྲོ་སོང་། རྣམ་པ་ཚོ་ལ་ངས་ཨོ་རི་ས་གི་བརྙན་སྒྲ་སྒམ་གྱི་ཆུང་ཆུང་ཞིག་དེ་བྱེད་ཀྱིན་ད། ཨེ་དགའ་སོང་ལོ་ཟེར། ཡ་ཡ་ཚེ་རིང་ལོ་ཟེར། ཨོ་དམ་ལ་བཀྲ་ཤིས་བདེ་ལེགས། ཨོ་ལོ་ཟེར། ལོ་ཟེར་བཀྲ་ཤིས་བདེ་ལེགས། བདེ་པོ་བདེ་རྐྱང་ཡིན། ང་ཚོ་ཨོ་རི་ས་ལ་ཕེབས་བསུ་ཞུ་ག་མ་འགྲོ་ན་སྐྱེ་དམན་གྱི་ཐོར་ལུག་གི་ལ་ཆད་པ་ཡོད་ལབ་ཀྱི་འདུག་ནས་མ་འགྲོ་རང་འགྲོ་རོ། ནས། ཡང་བརྗོད་ཉན། ང་ཚོ་ཨོ་རི་ས་ལ་ཕེབས་བསུ་ཞུ་ག་མ་འགྲོ་ན་སྐྱེ་དམན་གྱི་ཐོར་ལུག་གི་ལ་ཆད་པ་ཡོད་ལབ་ཀྱི་འདུག་ནས་མ་འགྲོ་རང་འགྲོ་རོ། བཀྲ་ཤིས་བདེ་ལེགས། འགྲོ་ཡིན། ཨོ་དེ་རེད། ད་རྣམ་པ་ཚོ་གོ་ཡིན་གྱི་རེད་བ། ང་ཚོ་གཞིས་ཆགས་ལ་ཡང་སྐྱེ་དམན་གྱི་ཕེབས་བསུ་ཞུ་ག་མ་འགྲོ་ན་ཆད་པ་ཡོད། སོང་ཙང་མ་འགྲོ་རང་འགྲོ་རོགས་ཁེལ་གྱི་འདུག་བྱས་ནས་གསུངས་ཡོང་གི་འདུག་ཨ། ད་དེ་གསུང་མཁན་དེ་ཨོ་རི་ས་རང་གིས་བཏང་རྒྱུ་རེད། ད་བརྙན་ཐུང་འདི་ཚོ། ཨ་ནི་དེ་སོང་ཙང་ད་རིང་གི་དེའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཁ་གི་སྐད་ཆ་བཤད་ཕྱོགས་གཅིག་དང་དངོས་ཡོད་ལ་ལག་ལེན་བཀལ་ནས་འགྲོ་ཡོང་དུས་ཙམ་པ། ཨ་ནི་དཔེ་མ་སྲིད་ཀྱི་སྐད་ཆ་ལག་ལེན་འཁེལ་རྒྱུ་དེ་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་འདུག་དཔེ་ཐབས་སྐྱོ་པོ་རེད་འདུག་མི་ཐོག་འདི་ཕར་བཞག་ནས་མི་ཐོག་གཉིས་པ་གསུམ་པ་ད་ལྟ་ང་ཚོ་རྗེས་ཀྱི་མི་ཐོག་ནང་ལོགས་ལ་ང་རང་ཚོ་བཙན་བྱོལ་ག་རེ་ཟེར་བ་ད་བོད་མི་རིགས་འདི་ཚོ་ཨ་ནི་འཆམ་མཐུན་ཆགས་དང་རྡོག་རྩ་གཅིག་སྒྲིལ་ཆགས་འདི་ཚོ་དཔེ་མ་སྲིད་ཁག་པོ་རེད། ད་ཁག་པོ་རེད།